དྲིལ་ལྕེ་བོ་ང་ཚོ་དྲིལ་ལྕེ་གོ་མྱོང་ཡོད་པས། གོ་མྱོང་། གོ་མྱོང་ཡོད། ཨ་ནི་བ་སྤུའི་བུ་ག་ཆ་ཚང་ཁ་བཀག་ལ་མགོ་བཀག་ལ། དེ་མིའི་གཟུགས་པོའི་ནང་ལོགས་ཀྱི་རླུང་ཅིག་འདུག་བ། དེ་གའི་ཆ་ཚང་ཚུར་ལ་ཐོན་གྱི་མིན་པ། ཡང་མིན་ན་ཕྱི་རོལ་འབྱུང་བའི་ཁམས་ནས་ཕར་རླུང་འགྲོ་རྒྱུ་དེ་གའི་ཆ་ཚང་ནད་ལ་འགྲོ་གི་མིན་པ། སྤྱིར་བཏང་བྱས་ན་ནི་བྱུག་པ་བརྒྱབ་ནས་ནི་གཞུག་གུ་ནི་བྱས་པའི་གཞུག་གུ་ལ་ལྕེ་གཞན་པའི་བརླ་གཉན་གྱི་ན་ཚ་ལྕེ་ན་གི་མིན་པ། གཞན་ཡང་གལ་སྲིད་བྱུག་པ་ནི་བརྒྱབ་རྩམ་པས་དྲིལ་ལྕེ་བྱས་མ་སོང་ཟེར་ན་གཞུག་གུ་དེ་བརླ་གཉན་གྱི་ན་ཚ་ཅིག་100%ན་གི་མིན་པ། བརླ་གཉན་གྱི་ན་ཚ་ཧ་གོ་གོ། བརླ་གཉན་ཟེར་ན་གང་པ། ནད་གཅིག་ཡོད་པའི་སྒང་ལ་ད་དུང་གཅིག་ཡོད་པ་དེ་འདྲའི་བརླ་གཉན་པ་བརླ་གཉན་ན་ཚ་ཟེར་ནས། ད་ནི་གང་ཟེར་ན། ད་ནི་སྤྱིར་བཏང་ཅན་ནི་ལྟོས་ཤིག་མིག་བ་སྤུའི་བུ་ག་ཆ་ཚང་ཁ་ཟུམ་བསྡད་པ། ཁ་རྩམ་པས་བཀང་བཞག་པ་དེ་ནི་བས་སྐོར། ཡ་གལ་སྲིད་ཁ་རྩམ་པས་མ་བཀང་ན་ནི་ཕོ་བ་མེ་དྲོད་དང་དེ་སྤྱིར་བཏང་སྐོར་དེ་བྱེད་དགོས། ཕོ་བ་མེ་དྲོད་ཤི་འགྲོ་དགོས། ཕོ་བ་མེ་དྲོད་ཤི་ནས་ཡང་བས་སྐོར། ང་ཚོ་དགུན་ཁའི་དུས་ཚོད་དེ་བས་མིའི་གཟུགས་པོ་ཡག་ཤོས་ཡིན་ཟེར་རྒྱུ་མཚན་གཙོ་བོ་གང་པ། བ་སྤུའི་བུ་ག་ནས་བཀག་འདུག་ཨ། སྟོན་ཁ་དང་དཔྱིད་ཀའི་དུས་ཚོད་ལ་ཡག་ཤོས་ཡིན། ལུམས་རྒྱག་ཡ་ཡག་ཤོས་ཡིན་ཟེར་རྒྱུ་མཚན་གང་པ་ཚོ། ང་འདུག་ཟེར་བ། སྒོ་འབྱེད་པའི་དུས་ཚོད་ལ། རྩམ་པའི་དྲི་མ་ཡོད་པ། བྱུག་པའི་དྲི་མ་ཡོད་པ། མིག་ནི་ཆ་མ་རེད། ཁོ་རྐུབ་ཚང་མ་རེད། སྣུམ་གྱི་དྲི་མ་ཡོད་པ། རྐུབ་ཚང་མ་རེད། འདི་རྩམ་པ་ཁྲིད་ཁྲིད་བྱས་ནས་བུ་མོ་ཅིག་བྱས་ན་དེ་ལྟར་ཅིག་ཅིག་ཟེར་ར་ཅིག་བུ་མོ་ཅིག་བུ་མོ། ཡ་ད་ནང་ན་ཞེས་ད་འགྲོ་བ་ནས། ད་ནི་ངས་བྱུག་པའི་ཁོང་མིན་པ། ད་ལྟ་ནི་པགས་པ་ཤ་དོག་ག་ཡང་འདྲ་པོ་ད་གིན་བེད་ཀོ་ར་དུར་ཁྲོད་ནང་ནས་སླེབས་པའི་བཟོ་འདྲ་འདུག་བ། ད་ལྟ་བེད་ཀོ་ར་པད་མའི་ནང་ནས་སྐྱེ་རྒྱུ་བཟོ་འདྲ་འདུག་བ། ཁོ་ཟེར་བ་ནི་ཤ་དེ་གིན་འགྱུར་བ་འགྲོ་བ། ནས་སོག་པོ་གི་པགས་པའི་མདོག་སྐོར་ཡག་འགྲོ་བ། ད་ལྟ་པགས་མདོག་སྐོར་ཡག་འགྲོ་བ། ཨ་ཅག་ནི་མ་པི་ཏ་ཅག་ནད་གཅིག་ལ་སྨན་བཅོས་གོ་རིམ་ཆ་ཚང་བྱས་ཙང་ནུས་པ་འགྲོ་དགོས་རེད། རྙོག་དྲ་འདུག་བ། རྙོག་དྲ་བྲལ་བ་མེད། ཉི་མ་གཅིག་ལ་ནད་གཉིས་གསུམ་ཆ་ཚང་ནས་རྒྱག་ཚད་དགོས་རེད། འདུག་བ། ང་ཚོས་སྤྱིར་བཏང་བྱས་ན་ཡི་གེ་ཆ་ཚང་མ་བྱས་ནས་མ་བྱས་པའི་ཡང་སྐྱོན་ཆ་ཅིག་ཡོད་པ། ཕྱིན་ན་ཕྱིན་པའི་དགེ་མཚན་ཅིག་ཡོད་པ་ཡང་། ད་ཅི་ད་ཡང་ཡོད་ཞིག་ད་བུ་ཕྱི་གི་འདུག་པ་ཡོད་འདུག་པ།